ཨོ་ད་ད་ལྟ་དེ་ཨའི་ལན་ཚོང་ཁང་སླེབས་དེ་ཨ། ད་ད་ལྟ་དེ་ཨའི་ལན་ཚོང་ཁང་ལ་ནི་དེ་ཇར་སི་གནང་རོ། ཇར་སི་སོ་སླེབས་འདུག་ད། Football dress size XL, S, M, XL། ཨོ་ཚང་མ་སླེབས་འདུག་ད། ནི་དེ་གང་མང་མང་ཕེབས་རོགས་གནང་། དེ་བ་ནང་བཞིན་ཀུར་ཏ། ཀུར་ཏ་ཤོར་ཊི་ཚང་མ་སླེབས་ཤག་ངས་བསྟན་འོང་ར། དེ། ཞྭ་མོ་དང་ཚང་མ་སླེབས་ཤག་དེ། ངས་ཅིག་བསྟན་འོང་ར། དེ་ནས་ཡང་ཅིག Same size है, same size. इधर तोर्सु ना। དེ། ཀུར་ཏ་ཤོར་ཊི་དཔེ་ཡིན་གཅིག་མ་བསྡད་ཤག་དེ། ཚོས་གཞི་འདྲ་མི་འདྲ་འདུག་ཝའིཊ། ཀྲིམ་ཀ་ལར་འདུག་ར། དེ། པར་པལ་འདུག་ཝའིཊ་འདུག་དེ། ཝའིཊ་འདུག་ར། ནེ་བི་བྷུ་ལུ། དེ་ཚང་མ་ཤོར་ཊི་རེད་ཤག་དེ། ཨ་ནི་པིང་ཀ། 450. དེ། དེ་ཚོས་གཞི་འདྲ་མིན་ཚང་མ་འདུག་ད་དང་དེ། ཨ་ནི་སའི་ཛི་ཚང་མ་འདུག XL, S, L, M, double XL ད་ཚང་མ་འདུག་ལབ་ཞུ་ཡ་ཡིན། དེ། དེ་ག་ནང་བཞིན་དེ། ཇ་ཀེཊ་གོན་ན་འདུག་ར། ཨ་ནི་ད་ལྟ་དེ་པའི་ནི་དེ་པང་གདན་ཡོད་ཤའི་ནིང་། ཨ་དར་མ། པང་གདན་ཤའི་ནིང་འདི་ལ་ག་ཚོད་རེད། ཤའི་ནིང་པང་གདན་གོང་ཆག་རེད། པང་གདན་ཤའི་ནིང་ལ་ནོར་མལ་འདི་ལ་སྒོར་མོ་800། 800། 1200། 1300། ཌི་ཛའིན་འདི་1300། ཨ་ལས་ཌི་ཛའིན་ཡོད་རྒྱུ་འདི་རོ། ཤའི་ནིང་མེད་རྒྱུ་འདི་ལ། འདི་ལ་1300་ལ་སོང་། ཤའི་ནིང་འདི་ལ་སྒོར་མོ་800་ལ་སོང་། གོང་ངས་ན་ཕེ་ཤོ་དེ། པང་གདན་དེ་འདྲ་ས་མང་པོ་སླེབས་ཤག་དེ། དེ། བེག་མ་འདྲ་དཔེ་མང་པོ་སླེབས་ཤག་ད་ནི་ངས་སྟོན་ར། དང་པོ་ངས་དེ་མ་ཞིག་སྟོན། དེ་སི་ཀུལ་བེག་དཔེ་སླེབས་ཤག་སློབ་གྲྭ་ཕྲུ་གུ་ཚོ་ལ། སློབ་གྲྭ་ཕྲུ་གུ་ཚོ་ལ་དཔེ་ཡག་པོ་སླེབས་ཤག་ར། འདི་བུ་ར་འགྲོ་དགོས་ན་འདུག་འདི། ད་དེ་ཚོ་ཚང་མ་གསར་པ་སླེབས་ཡོད་ལ་ས་ཨ་ཅག་ཡོད་ར། རྒྱ་མ། འདི། འདི། ཀོར་སེཊ། དེ། དེ་ཨ་ནི་བོད་སོག་འཇུ་ས་དཔེ་མང་པོ་སླེབས་ཤག་དེ། དེ་ཀུར་ཏ་དེ་བོད་སོག་འཇུ་དེ་ཡིན་བྱས་དེ། འདི་ཇར་སི། ནང་ལོགས་ལ་ཧ་པན་དང་གཉིས་ཆ་འདུག་འདི་ང་ལས་དགོས་ལབ་པ། སའི་ཛི་ཆེན་པོ་འདི་ཤོད་འདི་གི་རེད་ལ་ད། ད་ལྟ་དེ་ལ་སའི་ཛི་ཆུང་ཆུང་ཚང་མ་འདུག S འདུག L འདུག XL འདུག་ཨ་ནི་བོད་སོག་འཇུ་བའི་ས། འོད་ཡག་པོ་སླེབས་ཤག་འདི་བེག་བེག་ཨིན་ཇི་མོན་ལེ་ཤི་དེ། དེ། བོད་པ་ས་དེ། ག་འདྲའི་ཤ་ས་དུ་ཀ་ལར་བའི་ཨིན་ཇི་བྲའུན། དེ་ཨིན་ཇི་མོན། འདི་ཞྭ་མོ་གོན་ན་སླེབས་འདུག་ད་ལོ། དེ་ཞྭ་མོ། ཞྭ་མོ་དེ་ཡག་པོ་སླེབས་ཤག་དེ། བེག་བེག་ཨིན་ཇི་མོན་ལེ་ཤི། བེག་འདི་ལ་ག་ཚོད་ར་ཅག་འདི་ལ། ཨ་ལེ། བེག་དེ་གསར་པ་དཔེ་མང་པོ་སླེབས་འདུག་ད་དེ་ད་བུ་མོ་མཛེས་མ་འདི་ཚོ་ཉོ་བ་ཕེབས་ཤོག་དེ། ཅ་ལག་གསར་པ་དཔེ་མང་པོ་སླེབས་འདུག་ད། འདི་ཚོ་སྒོར་མོ་800། སྒོར་མོ་800་ལ། འདི་ག་ནང་བཞིན་དེ། ཀི་ཅེན། ཀི་ཅེན་ག་རེ་གོ་ལ་ན་འདུག་དེ། ཉ། དེ་བེག་གསར་པ་དཔེ་མང་པོ་སླེབས་ཤག་གང་མང་མང་ཕེབས་རོགས་གནང་། དེ། རུ་བལ་དུ་ས་ཡོད་བེག་དེ། ནས་ཚོང་པའི་ལ་ཧྥུ་བི་ཟི་ཤག་ད་ལྟ་རྒྱ་གར་ཉོ་ག་སླེབས་ས་རེད། དེ་རེད་ཤག་ཨ་ནི་དེ་ཕྲུ་གུ་ཆུང་ཆུང་གི་དུག་ལོག་དེ་ཚང་མ་འདུག་ད་ལོ་དགུན་ཆུ་འདུག་ཨ་ནི་དེ་ལེ་གིན་སི་ནང་ལ་གྱོན་རོགས་ཡ། ཨ་ནི་དེ་གོས་ཐུང་ནང་འཇམ་ཕྲུ་གུ་ཆུང་ཆུང་ལ། དེ་གོས་ཐུང་། ཨ་ནི་དེ་བུ་མོ་གི་ཞྭ་མོ་ཨིན་ཇི་མོ་འདི་ལས་ཤི་དེ། फुल जास्ती है मैडम। इधर में लेने वाला पूरा सस्ता है बोल के लेते हैं, आप अकेला बोलते हैं जास्ती। ಹೊಸಬರು ಅಂತ ನಮ್ಗೆ ಟೋಪಿ ಹಾಕ್ತಿದ್ರಲ್ವಾ? ಅಂತ དེ་ཁོ་ཞུ་ལ་དེ་ཤི་ད། ನಮ್ಗೆ ಸ್ವಲ್ಪ ಸಿಗ್ತಾ, ಅದು ಎಲ್ಲ ರೇಂಜ್ ಎಲ್ಲ ಕೊಡ್ಬೇಕು, ಆದ್ಮೇಲೆ ಟ್ಯಾಕ್ಸ್ ಎಲ್ಲ ಕೊಡ್ಬೇಕು. ಹಬ್ಬ ಅಷ್ಟೇ 30 ರೂಪಾಯಿ, 50 ರೂಪಾಯಿ ಅಷ್ಟೇ, ಆದ್ಮೇಲೆ ಇಲ್ಲ. དེ་རེད་ཤི་ད། ཨ་དེ། འདི་ཚང་མ་བོད་སོག་འཇུ། བོད་སོག་འཇུ་རེད་ཤི་རོ། བོད་སོག་འཇུ་རེད་རེད་ཡིན་ས་དེ་པོ་ར་རེད། དེ་པོ་ར་རེད་རེད་ཤི། རོ། རེད་རེད་ཤ་དེ་པོ་ར་འོ་འཇུ་རེ་ཌི་མེཌ། རེ་ཌི་མེཌ་དེ། ད་དེ་གང་དེ་སྐོར་ལ་འདི་ཚོས་གཞི་ཡ་ཡ་དཔེ་མང་པོ་འདུག་ད། འདི་དེ་གོས་ཆེན་ནང་ལ་མཉམ་དུ་ཨེ་ཊེཆ་ཡོད་རྒྱུ་ཡ། དཔེ་ཡིན་གྱི་མི་འདྲི་ལེ་ཤི། དཔེ་ཡག་པོ་སླེབས་འདུག་ད། ཨ་དེ་ག་ན་ཤི་དེ། པང་གདན་དཔེ་ས་ཡོད་ཡག་པོ་འདྲ་ཤི་དེ། ཤ་ནི་ཡོད་རྒྱུ། ཤ་ནི་ཡོད་རྒྱུ་དེ་ཚོ་སྒོར་མོ་800་ཡིན་ལ་སོང་། ད་ད་ད། ཡ་ནས་ནི་སྒོར་མོ་1000་རོ་དང་བེ་ལོ་བུ་དེ་ནི་1300་རོ་400་རོ་རེད་ཤི། ཨ་ད་རུ་མ་རུམ་ནི་ཡིན་དེ་སྒོར་མོ་800་ལ་རག་ཡི་འདུག་པང་གདན། ད་ཤ་ནིང་པང་གདན་ལ་སོ་སོ་ག་ཚོད་བདམས་བདམས་འདུག་དེ། དེ། ག་ཚོད་བདམས་བདམས་འདུག་དེ། འདི་དེ་བོད་པང་པང་གདན། तुम्हारा आदमी कॉस्टली बोलते हैं। ये भी कॉस्टली बोलते हैं, फुल कॉस्टली ಅಂತ। ಫುಲ್ ಕಾಸ್ಟ್ಲಿ ಹೇಳ್ತೀರಾ? ಆಮೇಲೆ ನಮ್ಮ ಅಂಗಡಿ ಬರಬೇಡ, ಕಾಸ್ಟ್ಲಿ ಅದು. ಕಾಸ್ಟ್ಲಿ ಏನಾಯ್ತು, ನಮ್ಮ ಅಂಗಡಿಗೆ ಬರಬೇಡ ಅಂತ. དེ། པང་གདན་དེ་ཡིན་གྱི་མི་འདུག་ཤ་ནི་ཡིན་གྱི་ན་འགྲོ་ཤི་དེ་ཀ་ལར། དེ། ད་ག་རེ་སྐོར་ལ་ན་འདུག་ད། ལོ། ཨ་དེ་ག་ནང་བཞིན་དེ་ནང་བཞིན། གོས་ཐུང་། དེ། གོས་ཐུང་། ཨ་དེ་ག་ནང་བཞིན་དེ་ནང་ལ་ཌེ་ཀོ་རེ་ཤན་བྱེད་ཆེད་དུ་དེ་ཨ་ནི་དེ། དཔེ་མང་པོ་འདུག་དེ། དེ། ད་ཨ་ཅག་ད་རུ་མ་འགྲམ་ལ་ག་རེ་སྐོར་ལ་ན་རག་རེད། ནང་གི་ཅ་ལག་དེ་ག་ནང་བཞིན་དུག་ལོག་ཨ་ནི་སྒོ་ཡི་པར་ད་རྒྱུ་པར་ད་ཉི་ཤུབས། ཚང་མ་རག་གི་རེད་ལབ་ཞུ་ཡ་ཡིན། ཨེ་བེག་དེ། བེག་ག་འདྲ་སྐོར་ལ་ན་འདུག་ད་ལོ། དེ། ཡ། འོ་འདི་རོ་ཤི་རེད་ཤི་ད། དེ་ད་ཁོང་ཚོ། ད་ཁོང་ཚོ་ཅ་ལག་ཞུ་ཉོས་སི་ད་རྒྱ་གར་ཚོ། ಎರಡು ಚಡ್ಡಿ. ಸಾರಿ, ಸಾರಿ. ನಾವು ಬಾರ್ಗೇನಿಂಗ್ ಎಲ್ಲ ನಮ್ಮ ಜೊತೆ ಎಲ್ಲ ಒಂದೇ ರೇಟ್. ಯೂಟ್ಯೂಬ್ ಮಾಡ್ತಾರ, ಯೂಟ್ಯೂಬ್ ಮಾಡ್ತಾರ. ಸಬ್ಸ್ಕ್ರೈಬ್ ಮಾಡಿ ಹೇಳಿ. ಚಂದ ಕ್ವಾಲಿಟಿ. ಸೂಪರ್ ಚೆನ್ನಾಗಿದೆ ಕ್ವಾಲಿಟಿ. ರೇಟ್ ಜಾಸ್ತಿ. ರೇಟ್ ಜಾಸ್ತಿ ಇಲ್ಲ, ರೇಟ್ ठीक है, अच्छा है रेट। ನಿಮಗೆ 650 ಇಲ್ಲ, ಒಂದೇ ರೇಟ್. ཨོ་ཡ་ད་ཁོང་ཚོ། འདི། པ་ལ་ཛོ་བི་འདུག་ད་དོ། པ་ལ་ཛོ་ག་འདྲ་གོ་ནི་པ་ལ་ཛོ་བི་འདུག་འདི་རེད་ཤག་ད། དེ་ཨ་ཅག་ས་དེ་གོང་ཚད་ཧང་ད། ཆུ་ཆུ་དེ་གོང་ཚད་བྲིས་ཤི་དེ། སྒོར་མོ་800་རེད་ཤག་ད་དེ་དེ་ལ་ཚོས་གཞི་མང་པོ་འདུག་ད་དེ་ད་དེང་སང་དེ་ཨིན་དེ་དར་དེ་འདུག་ཡ། ཨམ་གོང་ཡིན་ན་དེ་ཡང་ཕེ་ཤོས། ཨིན་ཇི་མོ་དུ་ཤ་ཚ་བོ་འདུག་ད། འདི་རང་ང་ད་ཅིག་ཡ་ང་ཁ་སང་ས་བ་ན་ནི་ང་ཡིན་པ་ངེད་ཀྱི། ངས་སྒོར་མོ་1000་ག་ཚོད་སྤྲད་ཀྱི་གོང་ཆེན་པོ་སྤྲད་ད། ཆུ་ཆུ་རང་སྒོར་མོ་800་རེད་ཤག་འདི་ལ་ཚོས་གཞི་བི་ཡོད་ར་ཅག་ཚོས་གཞི་ཡོད་ལ་སོང་། འདི་ལ་ཚོས་གཞི་མང་པོ་ཡོད་ས། སྒོར་མོ་800་བྲིས་ཤི་དེ། སྒོར་མོ་800་རེད་ཤག་ཨོ་ཆུ་ཆུ་བྲིས་ཤིང་ཅེ། རེད་ཨ། རེད་རེད། འདི། འདི་རེད་ཤག་འདི་ར། རེད་རེད་ཡིན་ཅེ། ཡ་ཡ། ད་ད་རིང་རྒྱུན་རིང་པོ་ཅིག་ནས་ཨ་ཅག་ཚོང་ཁང་སླེབས་ཡིན་པ། ང་ལ་པང་གདན་ཅིག་རྙིང་པ་སྤྲད་སོང་། དེ། པང་གདན་ད་ལྟ་འདི་ཐོན་ས་རེད། ད་འདི་ལ་ཡང་ཉོས་ན་ག་ཚོད་རེད་ཨ་ཅག །འདི་སྒོར་མོ་800་རེད་ལ། ཨ་ལས་གོང་ཆག་ཡོད་རེད་ལ། ཨ་ཅག་གིས་འདི་ང་ལ་རྙིང་པ་སྤྲད་སོང་། ཨ་ཅག་ཐུགས་རྗེ་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་། ཨོ་ཡ། ད་ཨ་ཅག་ང་ཚོ་གྷི་རིན་ཏ་ར་སླེབས་ཚར་ཡིན། ད་ཁ་ལག་ང་པོ་ར་ཕྱིན་ཚར་ཡིན་རོ། ཨ་ནི་ད་ཁྱེའུ་ཆེན་དེ་ད་ཉོ་མ་རོ། ད་བིའུ་ཅིག་སྟོན་ར་ཡིན་དེ་མ། ཡ་ད་ད་ལྟ་ང་ཚོ་གཞིས་ཆགས་ཀྱི་གནམ་གཤིས་དེ་འདྲའི་རོ་ཞིག་རེད། ད་ངས་དེ་ནས་མ་གྷི་རིན་ཏ་ར་ནས་ངས་དེ་མ་འདྲའི་ཆེན་སྟོན་གྱི་ཡོད། ད་དེ་མ་ཡིན་ད་འགྲེལ་བཤད་རྒྱག་མ་བ་ཆེ་ར། དེ། འདི་རོ་བརྗོད་འདི། ཨོ་ཁེ། ཨ་ནི་ངས་ཏིང་རེ་ཆོག་ར། ང་ཚོའི་ཁ་ལག་ག་རེ་ང་ཡ་མེད་དེ་ཡོང་འདི་སྟོན་གོ། ལགས་སོ། གྷི་རིན་ཏ་ར་གྷི་རིན་ཏ་ར་ལ་དེ་ངས་དཔེ་མང་པོ་ལས་ཏེ། ད་ཁོའི་པིས་ད། རུམ་མེད་ལ་ད་ཁོའི། ད་པུ་ར་པིས་ཡིན་ཅེ། ཨོ་ད་ནས་ཅི་ཀན་ཅི་ཀན་རེད་ཚང་མ། དེ་ཅི་ཀན་ཆོག་ཀོན་ཆོག་ཀོན་ཆོག་ཀོན་རེད་ཨ་ཅེ། ཅི་ཀན་བར་བི་ཀིའུ་བྱེད་རོགས། དེ་དེ་ཡང་ཅི་ཀན་ག་རེ་ཡིན་ཟེར་ས་ད་དྲན་པ་བརྗེད་མིང་། ཨ་ནི་དེ་ཤབ་ཅ། ད་ད་འདོད་ཁ་ལ་ལས་ལྷ་ཡོད་རེད། ཨ་ངས་སྟོན་བ། ཆོག་ཀོན་རེད་ཆོག་ཀོན། ཆོག་ཀོན་རེད་ཆོག་ཀོན་ཨ་ཅེ། དེང་སང་བའི་ཅི་ཀན་ལས་མེད་ད་ཆོག་ཀོན་ལས་ཆོག་ཀོན། ཨོ་ཡ་ད། ཀྲིང་མོ། ཤབ་ཏྲ། ད་འདི་ཁ་ས་མོག་མོག་མིང་གཅིག་ལ་ད་དྲན་པ་བརྗེད་སོང་མེད། ཨ་ནི། भैया, इसका नाम क्या बोला? शेजवान मोमो। शेजवान मोमो ལ་ད་ཤེ་ཛ་ཝན་མོག་མོག་ཟེར་ཡང་ལ། དེ་ཅི་ཀན་བར་བི་ཀིའུ། Oh my god. ད་ཨ་ཅང་ཟིག་ད་རེད་ད། སྙོམས་པར་དེ། ད་བ་སྙིང་རྗེ་ལ་ཟ་ཡིན། ད་ས། ཟ་དང་ར། ཡུན་རིང་པོ་ཚོང་ང་ལ་སྒོ་རྒྱག་ས། སྙོམས་པ་རེད་ལེ། ཨོ་ཁེ། ད་ཟའོ་ད་ཨ་ཊེག། ཡ་ད་ཟ་ཚེ་ད་ཅང་ཟེ་སྙོམས་པ་རོ་ཟ་ཡི་ཁ་ལག་ཡོད་ཡིད་བཞིན་པོ་འདུག་ཆེ། ཁ་ལག་ཡོད་ཡིད་བཞིན་པོ་བྲོ་བ་ཆེ་བྲེ། ཨ་ཅག་ཁ་ལག་ཞིམ་འདོད་དོ། སྙོམས་པ་རེད་ད། ཡ་ད་ཟ་ཚེ་ཨ་ཅང་ཟེ་ཅང་།